སྟོད་མཐིལ་ལ་འཕོས་པའི་ཀུན་རྟོག་གི་སྤྲིན་རྒྱུ་དམར་མོ། རྩོམ་པ་པོ་གངས་ལུང་བཀྲ་ཆར། ཆེས་མཐོ་སྒང་གི་རྫ་རི་ཡི་དབུ་རྩེ་ཞིག་ཏུ། ཡན་ལག་བརྒྱད་ལྡན་གྱི་དྭངས་གཙང་གི་རྫ་ཆུ་སིབ་སིབ་འབབ་ཅིང་། མཛེས་སྡུག་བཀྲ་བའི་རི་སྐྱེས་སྲོག་ཆགས་དང་། དྲི་བསུང་སྣ་མང་འཐུལ་བའི་གནས་མཆོག་རྗེ་བཟང་ཞེས་ཡོངས་སུ་གྲགས་པའི་ལྷ་སྡེ་དེར། ངའི་ཕ་ཡུལ་ནས་ལེ་བར་ཁྲི་སྟོང་གི་ལམ་དུ་ཆས་པའི་ཐོ་རངས་ཀྱི་སྐར་ཆེན་ཞིག་ཤར་མྱོང་། ངའི་དྲན་པ་ཞིག་ལ། ཐོ་རངས་ཀྱི་སྐར་ཆེན་ལ། ཁྱོད་ནི་དཔེ་ཁུག་ཕྲག་ཏུ་འཁུར་གྱིན། ཆེས་ཉམས་དགའ་བའི་དབེན་གནས་ཅིག་ཏུ། སྙན་ངག་གླུ་རུ་ལེན། དཔེ་དེབ་མཐུག་པོ་གསར་དུ་ཟིན་ཞོར། མེས་པོའི་ཞབས་རྗེས་འཚོལ། གཙང་ཆེན་གྱི་རབ་ཁ་གཅིག་ཐོ་རངས་སྐར་ཆེན་ལ། ཁྱེད་ནི་ངའི་ཕ་ཡུལ་གྱི་འོད་སྟོང་ལྡན་པའི་མདུན་ཤོག་གི་གསེར་གྱི་དྲིལ་བརྡ་ཞིག་ཀྱང་ཡིན། ཐོ་རངས་སྐར་ཆེན་ལ། ཁྱོད་ཅིག་ངོ་མ་སྒོར་གྱི་ལས་དབང་གི་ཁྲོད་ནས་བརྗེད་དཀའ་བའི་ཟིན་ཐོ་ཡང་བྲིས་ཡོད། ཐོ་རངས་སྐར་ཆེན་ལ། ཁྱོད་ནི་ཆེས་མཛེས་སྡུག་ལྡན་པའི་ཕ་ཡུལ་ནས། ཕྱི་རིང་འཚོ་བའི་གོམ་སྟབས་ཀྱི་ཁ་ལོ་དེ་བསམ་གཏན་གྱི་དར་གྱིས་བཞུགས། ངོ་མ་རྒྱང་ནས་རྒྱང་དུ་བཞུགས་སོང་། ཐོ་རངས་སྐར་ཆེན་ལ། ངས་དེ་ཐོས་མ་ཐག་ངས་དུས་དེ་ནས་བཟུང་། ངའི་སེམས་ལ་ཁྱེད་ནི་ཅར་ཅོ་མང་བའི་ལམ་འཕྲང་དང་། མི་མེད་བས་མཐའ་རུ་གཅིག་པུ་ཕེབས་པར་དྲན་དུས། ངས་ཁྱེད་ལ་བཅངས་པའི་འཕྲེང་ཤིང་དེ་མིག་ཆུ་ཞིག་ཡིན་ལ། མིག་ཆུ་འཕྲེང་རྡོག་རེ་རེ་ན་ཁྱོད་ཀྱི་གཟུགས་བརྙན་གསོན་པོ་རེ་བཞེངས། ངོ་མ་བཞེངས་ཡོད། གཟུགས་བརྙན་དེ་ད་དུང་ཡང་ཞིག་རོ་དུ་སོང་མེད། དུས་དེ་ནས་བཟུང་ཁྱེད་ཀྱི་གདོང་རིས་དེ་ངའི་རྨི་ལམ་ཡིན་ལ། ཁྱེད་ཀྱི་གསུང་སྐད་དེ་ངའི་སེམས་ཀྱི་དྲོད་དུ་སྒོམ་ཡོང་། ཐོ་རངས་སྐར་ཆེན་ལ། ང་ཁྱེད་དང་ཁ་བྲལ་ནས་བགྲང་བྱ་20ལས་བརྒལ་སོང་རུང་། ད་དུང་ངས་ཁྱེད་བཀུག་ཡོད། ཉིན་མཚན་རེ་རེའི་འགྱུར་འགྲོས་ཀྱི་སོ་མཚམས་ནས། ངས་ཁྱོད་རང་ཧ་ཅང་དྲན། ཁྱོད་རང་དྲན། ཁྱོད་ནི་ངའི་ཕ་ཡུལ་གྱི་ལོ་རྒྱུས་ཀྱི་རྡོ་རིང་ཡིན་ལ། གསེར་གྱིས་བྲིས་པའི་གླེན་པ་ཞིག་ཀྱང་ཡིན། དེས་ན་ངའི་ཡར་ཆུང་གི་ཁོག་ལ་སྐབས་རེ་དགོད་བྲའི་ཁེངས་ཡོད་ལ། ཡར་ཐོག་ནས་མི་བའི་འཛུམ་མདངས་ཀྱིས་ང་ལ་དགའ་སྣང་དང་སྤྲོ་སྣང་། ཆེས་མཛེས་སྡུག་ལྡན་པའི་དག་ཞིང་གི་ཁོར་ཡུག་ཀྱང་བསྐྲུན་ཡོད། ངོ་མ་དག་ཞིང་ཞིག་བསྐྲུན་ཡོད། འདི་འདྲའི་ངོ་མ་སྒོར་གྱི་སྤྲོ་ཁ་བྱས་ནས་ངས་ད་དུང་ཁྱེད་བཀུག་ཡོད། ཁྱེད་རང་དྲན། ཐོ་རངས་སྐར་ཆེན་ལ། ངོ་མ་ཁྱེད་ངའི་ཕ་ཡུལ་ལ་ཕེབས་རོགས།